Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་བརྟན་ཆོས་སྒྲོན་ཡིན། དེ་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་འདིའི་ནང་ལ་ཡ་བུད་མེད་ཚོའི་ཟླ་མཚན་ཆད་མཚམས་དང་འབྲེལ་བའི་དཀའ་ངལ་སྐོར་ལ་འདུག་སེ་གླེང་མོལ་ཞུ་གི་ཡིན། དེ་རིང་ང་ཚོའི་འདིར་ཡ་བཀའ་མོལ་གནང་མཁན་སྨན་པ་བདེ་ཆེན་བྱམས་གླིང་ལགས་འདུག་སེ་ཆེད་མངགས་གདན་འདྲེན་ཞུས་ཡོད། ཨ་ནི་བདེ་ཆེན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཚེ་བརྟན་ལགས། ལགས་ལགས་སོ་ཨེམ་ཆི་ལགས། ད་དེ་རིང་ངས་སྐབས་སུ་བབས་པའི་གི་འདི་ག་རེ་ཞུ་དགོས་རེད། ད་ལེ་ཚན་རེད། ང་ཚོ་བཀའ་མོལ་ཞུ་ཡས་དེ་གཅིག་དེ་ཤག་ཡིན་ན་ད་ཡོད་ཡས་ད་གཅིག་ནད་གཞི་ཞུ་དགོས་རེད། ད་ལྟ་ང་ཚོའི་དེ་ད་ཨིན་ཇི་སྐད་ལ་ཞུ་ན་མེ་ནོ་ཕོ་སི་ར། ཟླ་མཚན་ཆད་པའི་སྐབས་ལ་ཡང་བུད་མེད་ཚོ་ལ་ཅིག་སྐྱེས་པ་དང་མ་འདྲ་གི་དཀའ་ངལ་དམིགས་བསལ་ཅིག་འདུག་བ། ད་འདི་སྒང་ལ་ཞུ་ཡས་ཡིན། བྱས་ཙང་ཨེམ་ཆི་ལགས་རྩ་བའི་དང་པོ་ཁོ་རང་ཨ་ལས་བུ་ལ་མེད་པ་བུ་མོ་ལ་དཀའ་ངལ་ཐོས་པ་ཅིག་ཆུང་དུས་ནས་བྱས་ནས་ཟླ་མཚན་དང་འདི་འདྲའི་རྒྱབ་ཡ་དང་ཕྱིས་སུ་ཅིག་རྒས་པའི་དུས་ལ་འདི་འདྲའི་དཀའ་ངལ་འདི་འདྲ་ཡོང་ཡ་འདི་ག་རེ་ར་ཅིག་བྱས་ནས་ཡིན་འགྲོ། ལགས་རེད། ད་ཐོག་མ་འདི་ང་ཚོས་འདི་ཟླ་མཚན་ཆད་པའི་འདི་བཀའ་མོལ་མ་ཞུས་སྔོན་ནས་དང་པོ་བུད་མེད་ལ་ཡ་ཨ་ནི་མི་ཚེ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཟླ་མཚན་སླེབས་ཡ་དང་དེ་གི་རྒྱབ་ལྗོངས་ག་ས་དེའི་རྒྱབ་ཚན་རིག་འདི་ག་རེ་རེད་འདི་མགོ་ཚོས་གལ་ཆེན་པོ་རེད། ད་ང་ཚོ་འདྲ་བོ་ཡིན་ན་བུད་མེད་ཀྱི་ནང་ལོགས་ལ་ཡ་ཨ་ནི་སོ་སོའི་གཟུགས་པོ་ནང་ལོགས་ལ་ཕོ་རྩིས་དང་མོ་རྩིས་ལ་གཉིས་ཡོད་རེད། ང་ཚོ་ཡིན་ན་male and female hormones ལབ་ནས། ད་བུད་མེད་ཀྱི་ཨ་ནི་མོ་རྩིས་དང་འདི་ཨ་ནི་དུས་ཚོད་འདྲ་བོ་བྱས་ན་གལ་ཆེ་ཤོས་དེ་ཨ་ནི་ཨེ་སི་ཊོ་ཇེན་དང་པྲོ་ཇེ་སི་ཊེ་རོན་བྱས། འདི་ནས་གཞན་པ་ཧོར་མོན་སི་འདི་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་གཉིས་དེ་འདི་ཚོ་གཉིས་བྱས། ཨ་ནི་འདི་གཟུགས་པོ་ཡར་སྟོབས་རྒྱས་པའི་སྐབས་སུ་ཨ་ནི་ལོ་ཕལ་ཆེར་12་སྐབས་ལ་འགོ་བཙུགས་བྱས། ཨ་ནི་འདི་ག་ཅི་ནས་འགོ་བཙུགས་པ་རེད་ལབ་ན། གཟུགས་པོ་ཡར་སྟོབས་རྒྱས་ཡོང་དུས་ཙམ་པ་ལ་ཨ་ནི་མོ་རྩིས་འདི་གཟུགས་པོའི་ནང་ལ་ཡར་སྐྱེས་ཡོང་ནི་ར། ཨ་ནི་འདི་ཡར་སྐྱེས་པའི་དུས་ཚོད་དེ་ལ་ཨ་ནི་ཟླ་མཚན་བབས་པའི་འགོ་བཙུགས་ཀྱི་ཡོད་རེད། ཨ་ནི་འདིའི་དུས་ཚོད་དེ་ག་བ་ད་མི་ཚེ་གང་ཚང་ཅིག་ནང་ལོགས་ལ་ཨ་ནི་ལོ་ཕལ་ཆེར་51་ཙམ་ཅིག་ལ་ཨ་ནི་ཆད་འགྲོ་གི་ཡོད་རེད། འདི་ག་ཅི་ལབ་ན་སྟོབས་དེ་མར་འགྲིབ་འགྲོ་བ་རེད། གཟུགས་པོ་དེ་ཡིན་ན་མར་ཉམས་འགྲོ་དུས་ཙམ་པ་ལ་ཨ་ནི་ལུས་ཟུངས་ཀྱི་མོ་རྩིས་དེ་ཉམས་འགྲོ་བྱས། ཨ་ནི་འདི་ཉུང་དུ་འགྲོ་བྱས། ཨ་ནི་འདི་དང་འབྲེལ་བའི་ཡང་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ནའི་གནད་འགག་དེ་ག་རེ་འདུག་ཞུས་པ་རེད་ཅེ་ན། ད་ལྟ་མོ་རྩིས་རང་དེ་ཨ་ནི་ཚན་རིག་པའི་ད་ང་ཚོ་གི་རྒྱུན་ལྡན་གྱི་ཧོར་མོན་སི་ལའང་ཕི་མེལ་ཧོར་མོན་སི་དེ་ད་ག་འདྲའི་འདྲ་བོ་ཞིག་འགྲེལ་བཤད་སྐྱོན་གྱི་ཡོད་རེད་ཞུས་པ་རེད་ཅེ་ན། ད་བུད་མེད་ལ་ཡ་ཐོད་པ་ནུ་མ་དང་བུ་སྣོད་ཐོད་པ་ཡོད་རེད་ལ། ད་ང་ཚོ་གི་དོན་སྣོད་ཆ་ནས་ཡིན་ན། ཨ་ནི་ད་བུ་སྣོད་དེ་ཨ་ནི་དམིགས་བསལ་གྱི་གལ་ཆེན་པོ་ཅིག Source of life། ང་ཚོ་ཚང་མ་ད་བུ་སྣོད་ནས་བྱུང་རྒྱུ་རེད། ད་ང་ཚོ་བུད་མེད་ལ་དེ་གལ་མ་ཆགས་དགོས་ཡ་གལ་ཡོད་མ་རེད། ག་རེ་བྱས་ན་འདི་ང་ཚོའི་ནུས་པ་ཐོད་པ་ཅིག་ཡོད་པ་བརྟེན་བྱས་འདི་ལ་དམིགས་བསལ་ཁྱད་ཆོས་ཅིག་བྱས་འདི་ལ་དཔེ་སྤོབས་པ་སྐྱེ་དགོས་ཡ་ཅིག་རེད། མིའི་འབྱུང་ཁུངས་འདི་བུ་སྣོད་རེད་ད། ད་འདི་བུ་སྣོད་འདི་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ཞུ་བ་རེད་ཅེ་ན། ཨ་ནི་མོ་རྩིས་འདི་པྲོ་ཌིའུ་སི་བྱེད་ཐུབ་ཡ་སྟོན་ཐུབ་ཡ་གི་ཨ་ནི་གསོ་རིག་གཞུང་ལུགས་ནང་ལོགས་ལ་ཨ་ནི་དེ་ལ་བསམ་སེའུ་ཞུ་དགོས་རེད། བསམ་སེའུ་དང་ཨ་ནི་དེ་བུ་སྣོད་དེ་མཉམ་པོ་སྦྱར་ཏེ་ར་དེ་ད་བསམ་སེའུ་དེ་ནས་ཨ་ནི་མོ་རྩིས་དེ་ཚོ་བཟོས་ཡོང་དགོས་རེད། ད་སྒོ་ང་བཟོས་ཡོང་དགོས་ར། སྒོ་ང་དེ་ཨ་ནི་དུས་ཚོད་དེ་བཟོས་པ་ནས་བྱས་ཨ་ནི་བུ་སྣོད་ནང་ལ་ཡ་ཕྱིན་བྱས་ཨ་ནི་བུ་སྣོད་དེ་གྲ་སྒྲིག་བྱེད་ཡ་གི་དུས་ཚོད་དེ་ལ་ཨ་ནི་མོ་རྩིས་དེ་ཡ་སྟོབས་རྒྱས་པའི་དུས་ཚོད་དེ་ལ་ཨ་ནི་བུ་སྣོད་འདི་རང་གི་ད་ཟུར་ཁམས་ཅིག་ཡོད་ར། འདི་ལ་ཡ་ཨ་ནི་ལའི་ནིང་ཆགས་ཡོང་གི་རེད། ལའི་ནིང་ཞུ་བར་བྱས་ན་སྟོབས་དེ་རྒྱས་ཡོང་གི་ར། ད་སྒོ་ང་དེ་བསམ་སེའུ་ནས་མར་བབས་བྱས་བུ་སྣོད་ནང་སླེབས་དུས་ཙམ་པ་ལ་ཨ་ནི་འདི་ཕར་ཊི་ལའི་ཛི་ཆགས་ན་ད་གལ་སྲིད་སྤུ་གུ་ཆགས་ཡ་གི་དུས་ཚོད་དེ་འཁེལ་བ་རེད་བྱས་ན་ཨ་ནི་བུ་སྣོད་དེ་ལས་ཀ་ད་མེ་ཤིན་དེ་ཡིན་ན་མེ་ཤིན་དེ་འགོ་བཙུགས་དགོས་ར། རེད་རེད་རེད། ད་མིན་པ་རེད་བྱས་ན་དུས་རྒྱུན་རེད་བྱས་ན་ཨ་ནི་ཟླ་བ་ཟླ་བ་ལ་ཟླ་མཚན་ཕར་སླེབས་བྱས་མར་འཛག་འགྲོ་ཡ་དེ་ཨ་ནི་འདི་ལའི་ནིང་དེ་མར་འཛག་སྟོབས་དེ་འགྲིབ་འགྲོ་དུས་ཨ་ནི་སྒོ་ང་དེ་ད་ཕར་ཊི་ལའི་ཛི་ཆགས་མ་ཐུབ་དུས་ཨ་ནི་མར་འཛག་ཡོང་དུས་ཨ་ནི་གཙང་མ་བཟོ་དགོས་ར་ད། ད་དེ་བྱས་ཙང་ཨ་ནི་དེ་ཁམས་དེ་འགྱུར་བ་དེ་ཟླ་བ་ཟླ་བ་ལ་སྒོ་ང་བབས་ནས་བྱས་ནས་ཨ་ནི་མར་འཛག་པ་ནས་དུས་ཚོད་དེ་ལ་ཨ་ནི་མེན་སི་ཊུ་རུ་ཨལ་སའི་ཀལ་དེ་འགོ་ཚུགས་དགོས་ར། ད་སྒོ་ང་བཟོས་ཡོང་དུས་ཙམ་པ་ལ་ཨ་ནི་མོ་རྩིས་ཨེ་སི་ཊོ་ཇེན་དང་པྲོ་ཇེ་སི་ཊེ་རོན་དེ་ཨ་ནི་ཚད་ཉུང་ཤོས་སྐབས་སུ་འགྲོ་དགོས་ར། ལོ། ཨ་ནི་དེ་ནས་ཉི་མ་གསུམ་པ་དང་བཞི་པ་དེ་ནས་ཨ་ནི་ཡང་འགོ་བཙུགས་དགོས་རེད། ཡང་སའི་ཀལ་དེ་གང་ཚ་ད་ཉི་མ་28ཀྱི་དུས་ཚོད་དེ་ནས་སྐོར་ར་རྒྱག་ཡོང་དགོས་རེད། ཨ་ནི་དེ་ཟླ་མཚན་མར་བབས། ཡང་སྒོ་ང་ཡར་བཟོས། སྒོ་ང་ཆགས། ཡང་སྐོར་ར་རྒྱག་འདུག་སེ་ཡོང་དགོས་རེད་ལགས། ལགས་སོ་ལགས་སོ། ད་དེ་ཡིན་ནའི་གི་དུས་ཚོད་ད་ལྟ་གསུངས་ནང་བཞིན་མང་ཆེ་དེ་ལོ་12དང་13དེ་བ་ནས་བབས་ཀྱི་རེད་གསུངས་སོང་། ད་ཡིན་ནའི་ཡང་དེ་བ་ལ་ཡང་མི་ཕྲུ་གུ་ཁ་ཤས་ལ་ལོ་8་9ནས་བབས་མཁན་དེ་འདྲ་དེ་ཚོ་ཡང་ཅིག་སོ་སོའི་གཟུགས་པོའི་ཁམས་ཀྱི་ཡིན་ན་ཡང་ཅིག་གི་རིགས་རེ་ཅིག་འགྲོ་གི་ཡོད་རེད་པས། ག་རེ་རེད། ད་དེ་དམིགས་བསལ་དེ་ཞུ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་དུས་ཚོད་འགྱུར་བ་འདྲ་འགྲོ་ཡོད་རེད། ང་ཚོ་གི་ཟས་བཅུད་དེ་ཚོ་སྔོན་མ་ནང་བཞིན་ད་ད་ལྟ་མང་པོ་ཅིག་ད་ཨར་ཊི་ཕི་ཤལ་པྲོ་ཌིའུ་སི་བྱས་ནས་ཡང་བཟོས་ཡོང་གི་རེད། དེ་འདྲས་ཀྱི་ཡང་ཁྱད་པར་མང་པོ་ཅིག་འགྲོ་ཡོད་སྲིད་ཀྱི་རེད། སྔོན་མ་གི་ཟས་བཅུད་བསྟེན་སྟངས་དང་ད་ལྟའི་ཟས་བཅུད་བསྟེན་སྟངས་ང་ཚོ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ད་དེ་འདྲ་ལ་མང་པོ་ཞིག་རག་ལས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་སྒང་ལ་སི་ཊེ་རེ་སི་ལེ་ཝལ་དེ་ཚོ་ཡི་ཕྲུ་གུ་ལ་ཡིན་ན་ཡི་ད། སྔོན་མ་བརྩིས་ན་ད་མང་ང་ཡོད་ར། ད་འདི་བྱེད་དུས་ཨ་ནི་གཟུགས་པོ་གི་དེ་མང་པོ་ཅིག་ལ་ད་ཁྱད་པར་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་རིང་གི་བརྗོད་གཞི་དང་འབྲེལ་བ་བྱས་པ་ཡིན་ན་ད་བུད་མེད་ལ་ཅིག་ད་ཡང་ཟླ་མཚན་སླེབས་དགོས་རྒྱུ་མཚན་དང་སླེབས་སྟངས་དང་འདི་ད་ལྟ་གསུངས་སོང་། ད་དེ་ནང་བཞིན་ཡང་མཇུག་མ་ཆད་པའི་མཚམས་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད། མི་འགའ་ཤས་ལ་རྦད་དེ་སེམས་ཁམས་ཡང་བདེ་པོ་མེད་པ་ཆགས་ཡ་དང་ནང་མི་ལ་དཀའ་ངལ་དང་དེ་འདྲ་ཡོང་གི་འདུག་ཨ། ད་སོ་སོ་དང་ཡིན་དང་ཡིན། ཨོ་དེ་ཚོའི་ཐོག་ལ་ཡང་ཅིག་ནད་རྟགས་ག་རེ་ཡོད་རེད། དེ་ཚོ་ལ་བཅོས་ཐབས་ཡོད་རེད་པས། ལགས། ད་འདི་ཕྱི་ལུགས་ཐོག་ནས་ཞུས་པ་རེད་བྱས་ན་མེ་ནོ་པོ་སི་དུས་ཚོད་དེ་ཞུ་གི་ཡོད་རེད་པ། ཨ་ནི་འདི་ལ་ཡ་གསོ་རིག་གཞུང་ལུགས་ནང་ལོགས་ལ་ང་ཚོའི་དུས་ཚོད་དང་འདི་དང་འབྲེལ་བའི་ནད་གཞི་དེ་ཚོ་ལ་ཡ་རླུང་ཚབས་བྱས་ནས་ཞུ་གི་ཡོད་རེད། དེ་ང་ཚོ་སོ་སོའི་བོད་པའི་རིག་གཞུང་དེ་དཔེ་ཕྱུག་པོ་རེད་ཤག་དེ་ལ་ཡ་མིང་མེད་པ་དང་རྒྱབ་ལྷག་བསྡད་རྒྱུ་དེ་འདྲ་ཁྱོན་ནས་མ་རེད་ཤག་ད་འདི་མེ་ནོ་པོ་སི་དེ་ལགས་འོང་ལགས་རེད་ལགས་རེད། ད་མེ་ནོ་པོ་སི་ཞུ་དུས་ཙམ་པ་ལ་དུས་ཡུན་དེ་ད་ལོ་40ནས་འགོ་ཚུགས་སྲིད་པ་ཅིག་དང་ཨ་ནི་ལོ་60གི་མ་འདབ་འདིའི་བར་དུ་དེ་ལ་མང་ང་བྱུང་གི་འདུག་ཨ་ནི་ཨེ་ཝ་རེཇ་འདྲ་ཞུས་པ་རེད་བྱས་ན་ལོ་51ལ་ཨ་ནི་མེ་ནོ་པོ་སི་དེ་ལགས་འོང་ལགས་འོང་ལགས་རེད། ད་འདི་དུས་ཚོད་དེ་ལོ་གང་ཚང་ཟླ་བ་12གང་ཚང་ཅིག་གལ་སྲིད་ཟླ་མཚན་མ་བབས་པ་བྱས་ན་འདི་ལ་ཡང་ང་ཚོ་ངོས་འཛིན་མེ་ནོ་པོ་སི་ལབ་ནས་དུས་ཚོད་དེ་ཞུ་དགོས་རེད། ད་བུད་མེད་ཀྱི་མི་ཚེ་གཅིག་ནང་ལོགས་ནས་མི་ཚེ་གི་དུས་ཡུན་གྱི་ད་ཟླ་མཚན་སླེབས་པ་ནས་ཆད་པ་ཆད་དུས་ཙམ་པ་ལ་ཟླ་བ་12ཟླ་མཚན་མ་སླེབས་པ་རེད་བྱས་ན་ཨ་ནི་དེ་མེ་ནོ་པོ་སི་ལ་འདུག་ཞུ་འདུག་ལགས་རེད་ལགས་འོང་། དུས་ཚོད་དེ་ལགས་འོང་། ད་དེ་ལ་ཡ་ཁ་ཤས་ལ་ལོ་གཅིག་ད་ལོ་ཆད་ནས་ཨ་ནི་ལོ་བཞི་ལྔ་ཅིག་རིང་ག་ལ་འདི་དཀའ་ངལ་འདི་ཤུགས་ཆེ་ཤོས་ཡོང་གི་འདུག་འདི་ལ་menopause related symptoms། ལགས་རེད། ད་ཅིག་ག་རེ་ཞུ་དགོས་རེད། འདི་ཆད་པའི་མཚམས་དེ་བ་སླེབས་འགྲོ་བྱེད་དུས་ཨ་ནི་ཅིག་སེམས་པ་ཟང་ངེ་ཟིང་ངེ་བྱེད་ཡ་འདྲ་བོ་དང་ཅིག་རླུང་ལངས་པ་ཆགས་དེ་འདྲའི་ནད་རྟགས་འདྲ་མ་འདྲ་རེ་ཅིག་ད་ང་རང་ཚོ་མཐོང་ཡ་འདུག་ཨ། དེ་མ་ཡིན་པའི་ཡང་ཅིག་སོ་སོས་ཀྱི་ཨོ་ད་འདི་མེད་འགྲོ་བསམ་ཡ་འདྲ་བོ་འདི་འདྲའི་ནད་རྟགས་ག་རེ་ག་རེ་ཡོད་རེད། ད་གལ་ཆེ་ཤོས་འདྲ་བོ་འདི་རུས་ཁོག་དེ་ཚོ་ཟུག་རྒྱག་དེ་ཚོ་འདི་དང་འབྲེལ་བ་མེད་པ་རེད་ཅེ་ན་འབྲེལ་བ་སོ་སོ་མི་དཀྱུས་མ་བྱས་ན་ང་ཚོ་འབྲེལ་བ་ཡོད་བསམ་གྱི་མ་རེད། ཡིན་ནའི་འདི་འདྲ་བོ་དང་ཨ་ནི་མང་པོ་ཅིག་ནང་ལ་ཡང་སྙིང་གི་ན་ཚ་ཡོང་སྲིད་ཀྱི་རེད། ད་འདི་སྙིང་གི་ན་ཚ་དང་དེ་ཚོ་གཉིས་འདི་ཨ་ནི་ཁ་ལོར་ད་མངོན་གསལ་དོད་པ་འདྲ་བོ་བྱས། ཨ་ནི་དེ་ནས་vaginal dryness མོ་མཚན་ད་སྐམ་པོ་ཆགས་ཡ་དང་ཨ་ནི་འདི་ལ་དཔག་པའི་ཨ་ནི་ཟབ་དྲག་རྒྱག་ཡ་དང་ཨ་ནི་ཁ་ས་ཕོ་མོའི་འབྲེལ་བ་ཡོད་དུས་བློ་བདེ་བོ་མེད་སྐྱོ་ཁ་ལོར་ད་སྐྱོན་ག་རེ་ཡོད་ན་བསམ་ཅིག་ཡོད་ར་ཡོང་ད་ལམ་ལ་ལ་རེད། དེ་འདྲས་དང་ཨ་ནི་mood swings ལ་འདི་ལའོ་འདི་དགའ་ཆོག་ཆོག་སྡུག་ཆོག་ཆོག་ཡང་ཅིག་དུས་ཚོད་ཅིག་ར་འདི་ལོ་བཞི་ལྔ་ཅིག་བསྡད་སྲིད་ཀྱི་རེད། མང་པོ་ཅིག་ནང་ལོགས་མང་ད་མང་ང་ནང་ལོགས། ལགས་ལགས་སོ། ཨ་ནི་ཅིག་གསོ་རིག་ཐོག་ནས་འདི་འདྲས་ལ་ཡང་འགྲེལ་བཤད་ག་འདྲས་རྒྱག་གི་རེད། ལགས་རེད། ད་གསོ་རིག་གཞུང་ནང་ལོགས་ལ་བུད་མེད་ཀྱི་ནད་ལ་ཨ་ནི་མོ་ནད་ད་ཁྲག་ཚབས་རླུང་ཚབས་ཨ་ནི་མོ་ནད་སྤྱི་42ལ་དབྱེ་བ་ཕྱེ་བཞག་པ་རེད། ད་འདི་ནང་ལོགས་ནས་ད་ཁྲག་ཚབས་ཞུ་ཡས་འདི་ཟླ་མཚན་མ་ཆད་པའི་གོང་ལ་ཨ་ནི་མོ་རྩིས་དང་འབྲེལ་བའི་ནད་རྟགས་ཡོད་ར། ཁྲག་དང་མཁྲིས་པ་དང་འབྲེལ་བའི་ནད་རྟགས་དཔེར་ན་ཆ་བཞག་ན་གཟུགས་པོ་ལ་འབུར་ཏོག་མང་པོ་ཐོན་ཡ་དང་ཡང་མགོ་ཞུ་ན་ཡ་དང་ད་ཁྲག་དང་མཁྲིས་པ་དང་འབྲེལ་བའི་གི་ནད་རྟགས་མང་ཡོང་གི་ཡོད་ར། ཨ་ནི་fibroids དང་དཔེར་བུ་སྣོད་ནང་ལོགས་ལ་fibroids ཆགས་ཡ་དང་ཡང་མིན་ན་བསམ་སེ་དང་དེ་ཚོ་ལ་ཨ་ནི་ཆུ་སྐྲན་ཆགས་ཀྱི་འདུག་བ་cyst། དེ་འདྲའི་དཔེ་ལ་common ཡོད་རེད། ཁ་ཚ་མང་པོ་ཡོད་རེད། འདི་མང་ང་འདི་ཨ་ནི་ཁྲག་ཚབས་ཞུས་བྱས་ནད་རྟགས་ཁོངས་འདི་འདུག་སེ་བཞག་ཡོད་རེད། དེ་ནས་རླུང་ཚབས་ཞུ་བ་རེད་བྱས་ན་ད་ཟླ་མཚན་ ཆད་འགྲོ་ཡོད་དུས་དང་ཆད་པ་ནས་ཨ་ནི་ནད་རྟགས་ཅིག་ཡོང་གི་ཡོད་རེད་བ། ད་འདི་སྔོན་ལ་ནད་རྟགས་ཞུས་པ་དེ་ཚོ་ཚང་མ་རླུང་ཚབས་ཀྱི་ནད་རྟགས་དང་ང་ཚོའི་གི་ལའང་གསོ་རིག་གཞུང་ལུགས་ཕྱུག་པོ་རེད་ཞུ་ཡ་འདི་རེད་ཤག་ཁོ་ཚོའི་འགྲེལ་བཤད་རྒྱག་ཤོས་མང་པོ་ཅིག་མར་བསྡུས་བཞག་ན་རླུང་ཚབས་ཀྱི་རྟགས་དང་ཚང་མ་གཅིག་པ་རེད་ཤག་ཨ་ནི་ད་དཔེར་ན་ང་ཚོས་ད་དེ་རིང་ལས་རིམ་འདི་ད་བོད་ནང་ལ་རེད། ཡང་ས་གནས་ཁུག་ཀྱོག་འདི་འདྲའི་ཡུལ་ཀྱོག་གི་བུད་མེད་ཚོས་ཀྱི་ད་ནམ་རྒྱུན་ནས་ང་རང་ཚོ་ལ་བུད་མེད་མང་པོ་ཅིག་ནི་སོ་སོ་ལ་ག་རེ་ཡོང་གི་ཡོད་མེད་དེ་ག་ཨེམ་ཆི་ལ་སྟོན་ཡ་ཕར་བཞག་ནང་མི་ལ་མ་བཤད་པ་བྱས་བསྡད་མཁན་མང་པོ་ཡོད་རེད། ད་ག་རེ་ཡིན་ན་བསམ་སོ་སོ་སོའི་སེམས་ཁྲལ་ལངས་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ན་སོ་སོ་སོའི་གི་ཅིག་སེམས་པ་ད་ག་རེ་ཞུ་རེད། ནད་རྟགས་འདི་ཡིན་གྱི་རེད་བསམ་ནས་བཅོས་ཐབས་འདྲ་པོ་དེ་འདྲ་ག་རེ་ཡོད་རེད། ད་སེམས་པ་བཞག་སྟངས་ཐོག་ནས། ད་རླུང་ཚབས་རེད་བ། ད་ལོ་དེ་ཆ་བཞག་ན་51གི་ཡས་མས་ལ་འདི་བྱས། ཨ་ནི་ནང་ལ་སོ་སོའི་གི་ཨ་མ་ལགས་ཡིན་ན་རེད། ཨ་ཅག་ལགས་ཡིན་ན་རེད། ཨ་ནེ་ལགས་ཡིན་ན་རེད། ད་བུད་མེད་མང་པོ་ཅིག་ཡོད་རེད། ཨ་ནི་ཁོ་ཚོ་ལ་ཡ་ད་འདིའི་སྐབས་སུ་གུ་ཡངས་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ནང་མི་གཅིག་གི་ངོས་ནས། ཨ་ནི་འདི་བུད་མེད་དང་འབྲེལ་བའི་ནད་གཞི་དམིགས་བསལ་ཡིན་ཙང་གཞན་པ་ཚོས་ཀྱི་འདི་ཉམས་མྱོང་བསགས་ཡོད་མ་རེད་བ། འདི་ལ་དུས་ང་ཚོས་ན་ཨན་ཌར་སི་ཊེན་ཌིང་ཞུ་བ་ར། ད་འདི་ཡག་ག་བྱ་ཡ་ཆེད་དུ་འདི་ནད་གཞི་ཡིན་པ་འདི་དངོས་ཡོད་ཀྱི་གཟུགས་པོ་ལ་ན་ཟུག་དཀའ་ངལ་ཅིག་ཡོད་པ་དེ་ལ་ངོས་འཛིན་བྱས་རྗེས་མི་གཞན་པ་གི་ནད་པ་དང་ནད་པ་ལ་བྱམས་སྐྱོང་ག་འདྲ་བྱེད་ཀྱི་ཡོད་དེ་དང་གཅིག་པ་གཅིག་རྐྱང་དམིགས་བསལ་གྱི་སེམས་ཀྱི་ཚོར་བ་ཅིག་ཡོད་ར། དེ་སྐྱིད་པོ་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལགས་འོང་། རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ལགས་འོང་ལགས་རེད། ཨ་ནི་དཀའ་ངལ་ཡོད་ན་དཀའ་ངལ་ག་རེ་བྱེད་དེ་རླུང་ཚ་པོ་དེ་འདྲ་བྱེད་ཀྱི་ཡོད་ན། དུས་རྒྱུན་དེ་འདྲ་མེད། ད་རླུང་ཚ་པོ་ཞེ་པོ་ཆགས་ཤག་ལབ་ནས་ག་ས་འདི་སྡུག་ག་མ་བྱས་པ་བྱས་ཡག་ག་འདྲ་བྱེད་དགོས་འདུག་འདི་བསམ་བློ་བཏང་དགོས་འདུག་ལགས་འོང་། ད་འདི་ག་དུས་ཨ་ནི་ང་ཚོས་རྒྱབ་སྐྱོར་བྱེད་ཐུབ་ན། ཨ་ནི་དེ་ནས་ལོ་བཞི་ལྔ་ཅིག་ནས་ཡང་ཡལ་འགྲོ་གི་ར། དེ་དུས་ཚོད་དེ་འགྱུར་བ་འགྲོ་བསྡད་ཀྱི་ར། དེ་མི་ཚང་མ་ཡོང་གི་ཡོད་རེད། ཡང་ག་འདྲ་ཚང་མ་ད་ཡོང་གི་ཡོད་ས་མ་རེད། ཡིན་ནའི་ཧོཊ་ཕི་ལེ་ཤེས་དེ་ད་མང་ཚ་བོར་རྒྱག་ཡ་དེ་མང་ཤོས་འགྲོ་བྱས། ཨ་ནི་ད་ནད་རྟགས་ལྔ་དེ་མང་ཤོས་ཡོང་གི་འདུག་ལགས་ལགས། ཨེམ་ཆི་ལགས། ད་ག་ནང་བཞིན་ཅིག་ཕྱི་ལུགས་ཀྱི་སྨན་པའི་གི་ད་འགྲོ་སྟངས་དང་མ་འདྲ་བ་ང་ཚོ་བོད་ལུགས་ཐོག་ནས་ཡང་དེ་ལ་ཡང་བཅོས་ཐབས་དམིགས་བསལ་དེ་འདྲ་ཡོད་རེད། ལགས་རེད། ད་ཕྱི་ལུགས་ཐོག་འདྲ་བོ་བྱས་ན། དམིགས་བསལ་གྱི་ད་དེ་ཧོར་མོན་དེ་མོ་རྩི་དེ་མར་ཉམས་འགྲོ་ནས་གཟུགས་པོ་རྒུད་འགྲོ་དུས་ཙམ་ལ་ཡ། ཨ་ནི་མོ་རྩི་ཉམས་པའི་ཨ་ནི་ཧོར་མོན་ཐེ་ར་པི་གནང་གི་འདུག་ཨ། མང་ང་འདི་ཕན་ཐོགས་ཤོས་ཡོད་རེད། དེ་ག་ལ་ཨ་ནི་འདི་ལ་bioidentical hormone therapy དེ་འདྲ་དང་ཨ་ནི་synthetic hormone therapy གནང་གི་འདུག་དེ་ཟེར་ན་ག་རེ་ཟེར་བ་རེད། ད་འདི་bioidentical དེ་གཟུགས་པོའི་གི་མོ་རྩི་དང་ཨ་ནི་ཆ་རྐྱང་ཐག་ཉེ་ཤོས་དེ་ཨ་ནི་སེམས་ཅན་དང་དེ་ནང་ཡོད་པ་ད་འདི་ཕར་སྨན་ནང་བཟོ་ཡ་བྱས། འདི་ཡང་synthetic ཞུ་ཡ་དེ་ཡང་འདི་དང་ཆ་མཚུངས་པའི་དེང་དུས་ཀྱི་ཨ་ནི་བཟོས་བཞག་པའི་ཨ་ནི་སྨན་ནང་ལོགས་སྨན་དེ་ཚོ་གཉིས་བཏང་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ད་འདི་ནང་ལོགས་འདི་ཚོ་གཉིས་ཀྱི་ནས་ད་bioidentical therapy བྱས་ཏེ་ཕན་ཐོགས་ཡིན་ཟེར། ད་ང་ཚོ་ཡིན་ན་ཨེ་སི་ཊོ་ཇེན་རང་ནང་ལོགས་ལ་ཀི་རིམ་དེ་འདྲ་ཡིན་པ་རེད་ཅེ་ནས་རེད། སྨན་ཟ་ཡ་ཐོག་ནས་འདི་རང་གནང་གི་འདུག་ཨ། ད་འདི་འདྲའི་འདྲ་བོ་བཞག་ཤག་འདི་ལ་ཡང་ཁོ་རང་ཕན་ནུས་འདི་ཡག་ཤོས་ཐོན་གྱི་ཡོད་ཞུ་གི་འདུག་ད་བོད་སྨན་ནང་ལོགས་ལ་ལ་རེད། རླུང་གི་བཅོས་ཐབས་དེ་གལ་ཆེན་པོ་བྱས། གལ་ཆེ་ཤོས་དེ་མ་སྡོམ་ར་ཞིག་རྒྱག་པ་ར་བྱས་ན། རྒྱུན་ལྡན་གྱི་ཟས་དང་སྤྱོད་ལམ། སེམས་ཁམས་རིག་པ་སྐྱིད་པོ་བཞག་ཡ་དེ། ཨ་ནི་སྙོམས་པོ་བཞག་ཡ་དེ་གལ་ཆེ་ཤོས་རེད་ཤག་རྒྱུན་ལྡན་ནས་ཞལ་ལག་འདི་ཚོ་བཅུད་ཡོད་པ་མཆོད་ཡ་དང་། ཨ་ནི་ངལ་གསོ་ཏག་ཏག་རྒྱག་ཐུབ་ཡ་དང་། ཆུ་ཏག་ཏག་མང་པོ་བཏུང་ཐུབ་ཡ་བྱས། ཨ་ནི་སྤྱོད་ལམ་ནང་ལོགས་ལ་ཨ་ནི་གཉིད་ཏག་ཏག་ཁུག་ཐུབ་ཡ་དང་། ངལ་གསོ་ཏག་ཏག་རྒྱག་དགོས་དུས་ཏག་ཏག་རྒྱག་ཐུབ་ཡ་དང་། ད་དུས་ཚོད་འདི་ལོ་50སྐབས་དུས་ཚོད་འདིའི་གཡས་གཡོན་ལ་ཡང་སེམས་ཁྲལ་འདི་ལ་དཔག་པའི་སེམས་ཁྲལ་ཅིག་ཡོང་གི་རེད། མིའི་མི་ཚེ་ནང་ལོགས་ལ། འདི་ཚོ་གང་ཉུང་ཉུང་ཡོང་ཡ་ཐབས་ཤེས་གནང་ཡ་དང་། དང་པོ་འདི་ཚོ་གལ་སྲིད་བྱེད་ཐུབ་པ་རེད་བྱས་ན། ཨ་ནི་ན་ཚའི་རླབས་ཅིག་ཡོད་ར། ན་ཚའི་གི་འདབ་ཅིག་ཡོད་ར། འདི་མར་ཆུང་དུ་འགྲོ་ཐུབ་ཡ་གི་རང་བཞིན་གྱི་ཐབས་ཤེས་འདི་རེད། འདི་གལ་ཆེ་ཤོས་བརྩི་དགོས་རེད། འདི་སྒང་ལ་ཨ་ནི་ལུས་རྩལ་མང་པོ་ལུས་རྩལ་རྩེ་དུས་ཙམ་པ་ལ་ཨ་ནི་གཟུགས་པོ་གི་ད་འགྱུར་བ་ནམ་རྒྱུན་ཡོང་དགོས་ཡ་འགྱུར་བ་ཅིག་ར། འདི་གལ་ཆེན་པོ་བརྩི་དགོས་རེད། ཨ་ནི་འདི་རྗེས་ལ་ཨ་ནི་སྨན་དང་བཅོས་ཙམ་བཏང་དགོས་ར། ད་དང་པོ་གཙོ་བོ་ང་ཚོ་ཚང་མས་གནང་ཐུབ་ཡ་འདི་ཟས་དང་སྤྱོད་ལམ། Healthy lifestyle འདི་གལ་ཆེ་ཤོས་ཆགས་ཀྱི་འདུག་ལགས་ལགས་སེ། ད་དེ་རིང་ང་ཚོས་ཅིག་བུད་མེད་ལེ་ཚན་འདིའི་ཐོག་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨེམ་ཆི་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ།